འཕྲིན་ལས་ཆོས་སྒྲོན་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། ད་ནི་དེ་རིང་གི་ཀུན་གླེང་ལས་རིམ་གྱི་བགྲོ་གླེང་ལས་རིམ་དེ་འགོ་རྩོམ་རྒྱུ་ཡིན། དེ་རིང་གི་ཀུན་གླེང་ལས་རིམ་གྱི་ནང་ལ། རྒྱ་མིའི་ལོ་གསར་སླེབས་འགྲོ་ཡོད་པའི་བོད་ཀྱི་མདོ་སྟོད་སྨད་ཀྱི་ས་ཁུལ་ཁག་ཅིག་གི་ནང་རྒྱ་མིའི་ལོ་གསར་གཏོང་སྲོལ་ཡོད་པ་སོགས་ཀྱི་སྐོར་ལ་བགྲོ་གླེང་ཞུ་གི་ཡིན། དེ་རིང་གི་ལས་རིམ་གྱི་ནང་དུ་ང་རང་ཚོའི་སྐུ་མགྲོན་ཟུར་གཉིས་གདན་འདྲེན་བྱས་ཡོད། ལགས་འོང་། སྐུ་མགྲོན། ད་ལྟ་ང་ཚོའི་རྒྱང་སྲིང་ཁང་ནང་ལོགས་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རྒྱ་ནག་ཐད་ཀྱི་ཉམས་ཞིབ་པ་པད་མ་དབང་རྒྱལ་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་གི་ནོར་བུ་གླིང་ཁ་གི་བོད་ཀྱི་རིག་གཞུང་བསྟི་གནས་ཁང་དུ་ཡང་ང་རང་ཚོའི་སྐུ་མགྲོན་ཞིག་གདན་འདྲེན་ཞུས་ཡོད། སྐུ་མགྲོན་དེ་ནི་རྡོ་རྗེ་དབང་ཕྱུག་ལགས་ཡིན། རྡོ་རྗེ་དབང་ཕྱུག་ལགས་ང་རང་ཚོའི་ལས་རིམ་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། ཡང་རྡོ་རྗེ་དབང་ཕྱུག་ལགས་གོ་གི་འདུག་བ། གོ་གི་འདུག་གོ་གི་འདུག་རྡོ་རྗེ་དབང་ཕྱུག་ལགས། ད་དེ་རིང་28རེད། ད་ང་རང་ཚོ་ད་ཕ་ཡུལ་ནས་འདྲ་གྱི་ན་ཅིག་རྒྱ་ལོ་གི་ལོ་གསར་ཟེར་ནས་ད་ལོ་གསར་གི་གྲ་སྒྲིག་བྱེད་བཞིན་པའི་སྒང་རེད། ན་རྡོ་རྗེ་དབང་ཕྱུག་ལགས། ད་རྒྱ་ལོ་ལབ་ཡ་དེ་ཅིག་ག་རེ་ལབ་གི་ཡོད་རེད། རྒྱ་མིའི་ལོ་གསར་ལབ་གི་ཡོད་རེད་བས་ན་བོད་ཀྱི་ལོ་གསར་ལབ་གི་ཡོད་རེད། ད་སྤྱིར་བཏང་ཨ་མདོ་གི་ད་ས་ཁུལ་མང་ཆེ་ཤོས་ཅིག་ནས་ད་ང་ཚོ་གི་ད་དེ་28རེད། ནི་སང་ཉིན་ཕར་གསར་འགྲོ་ཡ་གི་ལོ་གསར་དེ་ལ་ནི་རྒྱ་ལོ་རྒྱ་ལོ་ཟེར་ཡ་དེ་ད་ཁོ་ཡོངས་གྲགས་འདྲ་བོ་ཅིག་རེད། ད་ཡིན་ནའི་ཁོ་ཡང་ཅིག་རྒྱ་ལོ་ཟེར་ཡ་དེ་ཡོངས་གྲགས་འདྲ་བོ་རེད་དེ། ད་ཡིན་ནའི་ཁོ་ནམ་རྒྱུན་གྱི་རྩིས་ཀྱི་འགྲོ་སྟངས་འདྲ་བོ་ཅིག་བྱས་པ་ཡིན་ན་ནི་ཧོར་ཟླ་དང་པོ་དང་ཧོར་ཟླ་གཉིས་པ་ཧོར་ཟླ་གསུམ་པ་ཟེར་ཡ་འདྲ་བོ་འདི་འདྲའི་གི་ཐ་སྙད་དེ་བེད་སྤྱོད་བཏང་གི་ཡོད་རེད། ད་ཡིན་ན་ཡང་ཁོ་ལོ་གསར་གྱི་ཚེས་འགོ་ལོ་གསར་གྱི་ད་ལོ་འགོ་ཟེར་ན་ཡང་མི་འདུག་ཚེས་འགོ་ཟེར་ན་ཡང་མི་འདུག་དེ་ཡང་ག་རེ་ཟེར་དགོས་ཟེར་ན་ང་ཚོ་གི་ད་ཅིག་རྒྱ་ལོ་ཟེར་ཡ་ཅིག་ད་རྒྱ་ལོ་གི་སྔོན་ལ་ཡང་ཅིག་ཟླ་བ་གཅིག་གི་རིང་དེ་ལ་ཡང་བོད་ལོ་ཟེར་ཡ་ཅིག་འོ་འདི་འདི་བྱས་འོང་འདི་སྒང་ལ་ནི་ད་ཨ་མདོ་གི་ལོ་གསར་དེ་ད་ཁ་ཤས་ཀྱིས་ད་ད་གིན་སྒང་ལ་འགྲེལ་བཤད་རྒྱག་རྒྱུ་རེད། ནི་རྒྱ་མི་མཉམ་པོ་ལོ་གསར་གི་ཡོད་རེད། དེ་ཅིག་དེ་ནི་རྒྱ་ལོ་ཟེར་གི་ཡོད་རེད་ཟེར་ཡ་ཅིག་བཤད་བསྡད་ཀྱི་ཡོད་རེད། ད་ཡིན་ནའི་ཁོ་ཨ་མདོ་ལོ་གསར་དེ་ལ་ང་ཚོ་གི་རྒྱ་ལོ་ཟེར་ཡ་དང་ལྷ་ས་གི་ལོ་གསར་དེ་ལ་བོད་པའི་ལོ་གསར་ཟེར་ཡ་དེ་ཨ་མདོ་གི་ད་དེ་ཁ་སང་ཁོ་བཤད་སྟངས་འདྲ་བོ་ཅིག་རེད། དེ་ཅིག་དེ་ཨ་ནི་དེ་ཁོ་ག་རེ་མཚོན་གི་ཡོད་ཟེར་ན་དེ་ལ་ད་ད་ལྟ་བར་དུ་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ཅིག་ད་ཅིག་བརྒྱུད་ལམ་ཁག་ཟེར་ན་ཡང་མི་འདུག་ཅིག་ཉམས་ཞིབ་ཅིག་བྱ་རྒྱུ་ཟེར་ན་ཡང་མི་འདུག་འདི་ཚོའི་ནང་ལ་འདི་ལ་རྒྱ་ལོ་ཟེར་དགོས་ཡ་དེ་ལ་ཁོ་འགྲེལ་བཤད་གཉིས་འདྲ་བོ་ཅིག་ཡོང་གི་འདུག་རེད། ད་འགྲེལ་བཤད་དང་པོ་དེ་ག་རེ་ལབ་ན། འདི་དེ་རེད་ཤག་ད་རྒྱ་མིའི་ལུང་པ་འདི་སོག་པོ་གི་དབང་དུ་བསྡུས་ནས་ཨ་ནི་ལོ་གསར་གྱི་དུས་ཚིགས་ད་འདི་ཚོ་ལ་འགྱུར་བ་ཅིག་བཏང་། དེའི་འགྱུར་བ་དེ་རིམ་པས་རིམ་པས་ཨ་མདོ་ཁུལ་ལ་ཚུར་དར་བ་ཡིན་ཙང་ཨ་ནི་དེ་ལ་རྒྱ་ལོ་ཟེར་གི་རེད་ཟེར་ཡ་ཅིག་དང་། ཡང་ཁ་ཅིག་གིས་ཨ་ནི་སོག་པོ་གིས་ད་རྒྱ་ནག་དང་ཨ་ནི་མི་ཉག་དེ་ཚོ་དབང་དུ་བསྡུས་པའི་གི་ད་རྒྱལ་ཁབ་ཀྱི་སྟོན་མོ་དེ་ལ་ཨ་ནི་རྒྱལ་ཁབ་ཀྱི་སྟོན་མོ་དེ་ཨ་ནི་ལོ་གསར་ལ་ཕར་བརྗེ་པོ་བརྒྱབ་པ་ཡིན་ཙང་དེ་ལོ་འགོ་འདྲ་བོ་ཕར་བོར་ནས་བསྡད་ཀྱི་དུས་སྒང་ལ་རྒྱལ་ལོ་ཟེར་གི་ཡོད་རེད་ཟེར་ཡ་གི་ད་འདི་འདྲའི་བཤད་སྟངས་མི་འདྲ་བ་གཉིས་ཤིག་འདུག་ད་ཡིན་པ་ཡིན་ནའི་ཁོ་ད་དེ་རིང་ཁ་སང་གི་ཐ་སྙད་བེད་སྤྱོད་བཏང་སྟངས་སྒང་ནས་ཁོ་རྒྱ་ལོ་ཟེར་ཡ་ཅིག་ལ་འདི་ཟེར་གི་ཡོད་རེད་མ་གཏོགས་ཡིན་ཡ་དངོས་གནས་གི་ཁོ་རང་གི་རྩིས་ཀྱི་འགྲོ་སྟངས་རང་སྒང་ནས་བལྟས་པ་ཡིན་ན་ནི་ཁོ་རྩིས་ཀྱི་སེམས་སྟངས་རེད། རྩིས་ཤིག་གི་འགྲོ་སྟངས་རེད། འདི་ཚོ་ཡིན་པ་ཡིན་ན་ནི་ད་ལྟ་ང་ཚོ་ཧོར་ཟླ་ཟེར་ནས་ཅིག་རྩིས་བསྡད་པ་འོ་འདི་ལོ་འགོ་འཛིན་སྟངས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཡ། ལགས་སོ། ལགས་སོ། ཨ་ནི་པད་མ་དབང་རྒྱལ་ལགས། པད་མ་དབང་རྒྱལ་ལགས་ད་ལོ་མང་པོ་ཅིག་ཞིབ་འཇུག་དང་འདི་འདྲའི་སྒང་ཕྱག་ལས་གནང་ཡོད་རེད། ཁྱེད་རང་བྱས་ན་ཨ་མདོ་ཚོས་གསུང་ཡག་གི་རྒྱ་ལོའི་ལོ་གསར་ཟེར་དེ་ག་རེ་ཅིག་ལ་གོ་དགོས་རེད། རྒྱ་མིའི་ལོ་གསར་ཟེར་ཡོད་རེད། ཇི་ལྟར། དེ་རྒྱ་མིའི་ལོ་གསར་ཡང་རྩིས་ཀྱི་སྒང་ནས་ད་ང་ཚོ་ད་ལྟ་རྒྱ་གི་རྩིས་འདི་ལ་རྒྱ་ནག་གི་འདི་ཧྲི་ཤན་ཟེར་ལས་དེ་འདྲ་ཅིག་རྩིས་ཅིག་ཡོད་རེད། རྒྱ་ནག་གི་རྩིས་ཅིག་ནི་ཡང་ན་བོད་གི་བོད་རྩིས་འདི་སྤྱིར་བཏང་བྱས་ན་ད་ང་རང་ཚོ་འདི་དུས་འཁོར་གྱི་ལུགས་ནས་ཚུར་བྱུང་བ་དེ་འདྲ་ཅིག་རེད་འདུག་དུས་འཁོར་གྱི་ལུགས་བྱས་ཏེ་ད་ཨ་མདོ་ས་ཁུལ་ནས་ལོ་གསར་བྱེད་སྟངས་འདི་ད་ལྟ་འདི་རྡ་རམ་ས་ལ་ཁོང་མིང་ལ་ག་རེ་ཟེར། རྡོ་རྗེ་དབང་ཕྱུག་ཨོ་རྡོ་རྗེ་དབང་ཕྱུག་གསུངས་པ་ནང་བཞིན་འདི་བཤད་སྟངས་གཉིས་ཡོད་རེད་ཟེར། བཤད་སྟངས་གཉིས་ཡོད་དུས་ཡང་ན་ང་རང་ཚོ་ཟླ་བ་12ཀྱི་ནང་ལ་ད་འདི་ལོ་གསར་ལོ་མ་གསར་གོང་ཟླ་བ་12སྔོན་ལ་འདི་བོད་ལོ་ཟེར་རེད་བ། རེད། བོད་ལོ་ཟེར། བོད་ལོ་གི་རྗེས་ནས་ད་རྒྱ་ལོ་ཟེར། རྒྱ་ལོ་འདི་རྒྱུ་མཚན་ག་རེ་ཟེར་ན་ད་ད་ལྟ་ང་རང་ཚོ་རྩིས་སྟངས་སྒང་ནས་བྱས་ཏེ་བོད་ཀྱི་ལོ་གསར་བོད་པ་གི་ལོ་གསར་འདི་རྒྱ་མིའི་ལོ་གསར་གི་རྗེས་ནས་འདུག་བ། ཡིན་ན་ཡང་ང་རང་ཚོ་བྱེད་སྟངས་སྒང་ནས་བོད་ལོ་ཟེར་གཏོང་ཚེ་བོད་ལོ་གི་གཞུག་ནས་ད་རྒྱ་ལོ་ཟེར་དེ་འདྲ་བྱེད་སྟངས་རེད། དེ་འདྲའི་ང་རང་ཚོ་འདི་འདྲའི་རྩིས་རྒྱག་དུས་ད་ལོ་རྒྱུས་སྒང་ནས་འདི་འདྲའི་ཞིབ་འཇུག་བྱེད་དུས་འདི་དུས་རབས་16གི་སྔོན་ལ་འདི་ག་རེ་ཟེར་བོད་ཀྱི་ལོ་གསར་འདི་བོད་ལོ་འདི་སྔ་མ་རེད་འདུག་རྒྱ་ལོ་ལས་སྔ་མ་རེད་འདུག་ད་ལྟ་ནས་དུས་རབས་16ནས་ད་ལྟ་བར་དུ་ང་ཚོ་དེ་ལོ་ཚིགས་རེ་རེ་ལ་ལོ་རེ་རེ་ལ་འདི་འདྲའི་ཅིག་བྱས་ཏེ་ཐག་གཅོད་བྱས་ཏེ་གནས་ཚུལ་བཞི་འདུག་གཅིག་རྒྱ་མི་གི་ལོ་གསར་དང་གཅིག་པ་གཅིག་རྐྱང་ཉི་མ་གཅིག་པ་གཅིག་རྐྱང་། གཅིག་ཡིན་ན་ཡང་འདི་རྒྱ་མི་གི་ལོ་གསར་དང་ཉི་མ་གཅིག་གི་ཆད་ལྷག་གཅིག་ གཅིག་ཡིན་ན་ཟླ་བ་1་གི་ཆེད་ལ་དང་། ཡང་གཅིག་ཡིན་ན་ད་ཟླ་བ་1་དང་ཉི་མ་1་གི་ཆེད་ལ་དེ་འདྲ་ཞིག་འདུག་དེ་འདྲ་བྱས་དུས་ད་ལོ་སར་སྒང་ནས་ཡིན་ན་ད་དེ་འདྲ་ཅིག་རེད། ད་ད་ལྟ་གི་ལོ་སར་ང་རང་ཚོའི་རྒྱ་གི་ལོ་སར་འདི་རྒྱ་གི་རྩིས་གི་ལོ་སར་འདི་ཚར་ནས་རྗེས་ནས་ད་ཡང་ད་ལྟ་གི་ད་2009་གི་ལོ་འདི་ཡིན་ན་ད་ཟླ་བ་1་གི་རྗེས་རེད་འདུག་བ། ང་ཚོ་འདི་ད་ལྟ་རྒྱ་མི་གི་ལོ་སར་ད་ང་ཚོ་རྒྱ་གི་རྩིས་གི་ལོ་སར་འདི་ཚེས་པ་26། ད་ལྟ་གི་ཚེས་པ་26། ད་འདི་བོད་གི་ལོ་སར་ན་ད་འདི་སྤྱི་ཟླ་2་པའི་གི་ཚེས་25་རེད། དེ་འདྲ་བྱས་ཏེ་ད་ཟླ་བ་1་གི་ཆེད་ལ་ཅིག་འདུག་དེ་འདྲ་བྱས་ཏེ་ཡིན་ན་ཡང་ང་ཚོ་བྱེད་སྟངས་སྒང་ནས་དེ་འདྲ་བྱས་ཏེ་ཡང་དུས་ཀྱི་སྒང་ནས་བྱས་ཏེ་དུས་རབས་16་གི་སྔོན་མ་འདི་བོད་ཀྱི་ལོ་སར་དེ་སྔོན་མ་ཡིན་རེད། དེ་འདྲ་བྱས་ཏེ་ད་ང་ཚོ་ངག་རྒྱུན་ནས་བཤད་ཡ་དེ་ཕལ་ཆེར་ར་སྤྲོད་བྱེད་ཐུབ་ཀྱི་འདུག་ངག་རྒྱུན་ནས་སྔ་མ་ཡིན་ན་ད་བོད་ཀྱི་ལོ་སར་བོད་ཀྱི་འདི་ཨ་མདོ་ཁུལ་དང་ཨ་མདོ་དང་མི་ཉག་ད་དེ་དེ་སྐབས་ཀྱི་ཤེས་བྱ་ཟེར་གི་རེད་བ། དེ་ཁུལ་གྱི་ཡིན་ན་ད་ཨ་མདོ་གཅིག་པུ་མ་རེད། དེ་ཁམས་ཕྱོགས་ལ་ཡིན་ན་ད་ས་ཆ་མང་པོ་ཅིག་ནས་འདི་འབའ་ཐང་ལ་དེ་འདྲའི་ཚང་མ་གི་ནི་རྒྱ་གི་ལོ་སར་འདི་ཟེར་གི་འདུག་བ། དེ་འདྲ་བྱས་ཏེ་དེ་གི་སྐབས་དེ་ནས་ངག་རྒྱུན་ནས་ཡིན་ན་ད་འདི་ལོ་སར་གི་སྐབས་དེ་ནས་ཡིན་ན་ད་དམག་ཚོ་ཡོང་ནས་སོག་པོ་གི་དམག་ཡིན་ན་འདྲ་ད་རྒྱ་མིའི་དམག་ཡང་ལོ་སར་བོད་གི་ལོ་སར་ལོ་སར་མ་ཐུབ་རྗེས་ནས་ད་རྒྱ་གི་ལོ་སར་དང་མཉམ་དུ་སར་པ་རེད་ཟེར་དེ་འདྲ་ཟེར་ཡ་ཞིག་ཡོད་རེད། དེ་འདྲ་བྱས་ཏེ་ད་ཕལ་ཆེར་དེ་འདྲ་བྱས་ཏེ་ང་རང་ཚོ་འདི་ལོ་རྒྱུས་ཀྱི་འདི་ཡང་ཏོག་ཙམ་ཅིག་འགྲོ་གི་འདུག་བསམ་གི་འདུག་ཡོད་ད་བོད་ལོ་དང་རྒྱ་ལོ་ཟེར་ཡ་གང་ལ་ཅིག་ང་རང་ཚོ་བོད་ལོ་ཟེར་དང་རྗེས་ནས་ད་རྒྱང་རྒྱ་ལོ་ཟེར་མོ། ད་གི་འདི་ཟླ་བ་12་འདི་བོད་ལོ་ཟེར་གི་མོ། རེད། བོད་ལོ་19 20་ཟེར་ད་དེ་འདྲ་ཟེར་གི་འདུག་ཨང་། རེད་རེད། ད་ལོ་སར་གི་སོང་ཕྱིན་ན་ང་རང་ཚོ་ལོ་འགོ་ཚུགས་སྟངས་ཀྱི་སྐོར་ནས་ཡིན་གཅིག་མིན་གཅིག་ཡ་ཅིག་འགྲེལ་བཤད་ཟིག་རྒྱག་དགོས་འདུག་ད་ལོ་འགོ་ཚུགས་སྟངས་བཤད་རེད་ཟེར་ན་ཡང་རྩིས་ཀྱི་སྐོར་ལ་འགྲོ་གི་ཡོད་ཙང་ཡང་ང་རང་ཚོ་སྐུ་མགྲོན་གཞན་ཅིག་ཡོད། ལགས་སོ། ཨ་ནི་ད་ལྟ་ང་ཚོ་སྐུ་མགྲོན་གཞན་དེ་ལ་ཡ། ཤར་ལོ་ཚི་ཝེལ་ལ་ཡ་ཡོད་པའི་ཨ་མི་རི་ཀའི་ཝི་ཇི་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཞིབ་འཇུག་ཕྱག་ལས་གནང་མཁན་དང་ད་ག་ནང་བཞིན་སྐར་རྩིས་ཐོག་ལ་ཡ་མཁས་པ་མཁན་པོ་ངག་དབང་རྡོ་རྗེ་ལགས་ཡོད། བྱས་ཙང་མཁན་པོ་མཆོག་ལ་ཡ་ང་ཚོའི་སྐར་རྩིས་ཀྱི་ངོས་ནས་ད་ག་འདྲས་ལོ་དེ་ཚོ་བརྩི་སྲོལ་ལ་སོགས་པའི་ཐོག་ལ་ཡ་ག་འདྲས་འགྲོ་གི་ཡོད་མེད་ཡ་དྲི་བ་ཁག་གཅིག་གཉིས་ཞུ་གི་ཡིན། མཁན་རིན་པོ་ཆེ་གསན་གྱི་ཡོད་ན་མཁན་པོ། གོ་གི་འདུག་གོ་གི་འདུག་ལགས་སོ། དང་པོ་དེ་ལ་ཡ་ད་ག་སུ་རེད། ལུགས་རྙིང་ཟེར་ཡ་ཞིག་འདུག་ཨ། འདི་ག་པར་ཟེར་གི་ཡོད་རེད། ལུགས་རྙིང་དང་ལུགས་གསར་དང་རྒྱ་ལོ་དང་བོད་ལོ་ཟེར་ད་ཁྱད་པར་མང་པོ་ཞིག་འགྲོ་གི་འདུག་ཨ། ལགས་སོ། རེད་རེད། འདི་ག་པར་ཟེར་གི་ཡོད། སྤྱིར་བཏང་དེ་རེད་ལགས། སྤྱིར་བཏང་གི་ལུགས་རྙིང་ལུགས་གསར་ལབ་ཡ་གཉིས་ཆ་དེ་རྒྱ་རྩིས་རེད། རྒྱ་རྩིས་གི་ཞིང་རྩིས་ལབ་ཡ་དེ་རེད། ཞིང་རྩིས་ལབ་པ་ཡིན་ན་རྒྱ་ནག་གི་ད་སྔོན་མ་ནས་ཁོ་རང་ཚོ་ཅིག་ས་ཞིང་འདེབས་གོ་གི་སྐབས་ལ་ཡ་ཅིག་ཨ་ནི་རྩིས་ཅིག་ཡོད་རེད། དེ་ལ་ཞིང་རྩིས་ལབ་གི་ཡོད་རེད། དེའི་ཞིང་རྩིས་ལབ་ཡ་དེ་ལ་རྩིས་གསར་རྙིང་གཉིས་ཡོད་རེད། རྩིས་དང་པོ་ད་ང་ཚོ་ཅིག་ལུགས་རྙིང་ལུགས་གསར་ལབ་པའི་སྐབས་དེ་ལ་ཡ་ཉིན་ཞག་མའི་རྩིས། ད་ཉིན་ཞག་དང་ཚེས་ཞག་གཉིས་ཡོད་པའི་ནང་གི་ཉིན་ཞག་མའི་རྩིས་དང་། ཉི་མ་ལྷག་མ་ཅིག་མ་གཏོགས་ཟླ་བ་ལྷག་མ་མེད་པའི་རྩིས་དེ་ལ་ཁོ་རང་ཚོས་ལུགས་གསར་ལབ་ཀྱི་ཡོད་རེད། ཨ་ནི་ལུགས་རྙིང་ལབ་པ་དེ་ཟླ་བ་ལྷག་མ་ཡོད་པ་ཅིག་དང་། ཉིན་ཞག་མ་ཡིན་པའི། གོ་འདུག་གས། འདུག་འདུག་འདུག་ཚེས་ཞག་མའི་དབང་དུ་བྱས་པའི། ཚེས་ཞག་མའི་དབང་དུ་བྱས་པའི་རྩིས་ཅིག་ཡོད་རེད། དེ་ལ་ཁོང་ཚོས་ལུགས་རྙིང་ལབ་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་གང་ལྟར་ཀྱང་ལུགས་རྙིང་དང་ལུགས་གསར་གཉིས་ཆ་རྒྱ་རྩིས་ཡིན་པ་དེ་ང་ཚོས་ཧ་གོ་དགོས་པ་ཅིག་རེད། དེ་ནས་དེའི་རྒྱ་ནག་གི་ཞིང་རྩིས་ལབ་པ་དེ་ང་ཚོ་བོད་ལ་ག་དུས་ཅིག་སླེབས་པ་ལབ་པ་ཡིན་ན་ད་དུས་ཚོད་དེ་ཏན་ཏན་ཧ་གོ་གི་མི་འདུག་སྟེ། གང་ལྟར་ཀྱང་གོང་ས་ལྔ་པ་ཆེན་པོའི་སྐབས་ལ་ཡ་སོག་པོའི་མཁན་པོ་ཅིག་ཡོད་རེད། ཁོང་གི་མཚན་ལ་མེར་ཀན་མཁན་པོ་གབ་ཅེས་པ་ལབ་གི་རེད། ནི་ཁོང་གི་རྒྱ་ནག་ཞིང་རྩིས་དེ་བོད་དུ་བསྒྱུར་བ་ཡིན་པ་དེ་གཏན་འཁེལ་རེད། དེའི་སྐབས་དེ་བོད་དུ་བསྒྱུར་བ་རེད། དེ་ནས་བཟུང་སྟེ་ངས་ཕལ་ཆེར་རྒྱ་ནག་གི་ཞིང་རྩིས་དེ་བོད་ལ་དར་བ་ཡིན་རྒྱུ་རེད་བསམ་གི་འདུག་ད་གང་ལྟར་ཀྱང་ཨ་ནི་རྒྱ་ནག་གི་ཞིང་རྩིས་ལབ་པ་དེ་དང་བོད་ཀྱི་སྐར་རྩིས་གཉིས་ཆ་ལ་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ག་འདྲ་ཅིག་འབྲེལ་བ་ཆགས་བསྡད་ཡོད་རེད་ལབ་པ་ཡིན་ན། ད་ལྟ་ལབ་པ་གི་རྒྱ་ནག་གི་ལུགས་གསར་དང་ལུགས་རྙིང་ལབ་པ་གི་ལུགས་རྙིང་ལབ་པ་དེ་དང་དུས་འཁོར་སྐར་རྩིས་གཉིས་ཀ་དེ་སུ་འབྲེལ་བ་བྱུང་ཡོད་རེད། འབྲེལ་བ་བྱུང་ཡག་གི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན། ང་ཚོ་དུས་འཁོར་རང་གི་ནང་ལ་ཡ་ཡང་ཟླ་བ་ལྷག་མ་འདོན་སྟངས་ཅིག་ཡོད་རེད། ཟླ་བ་ལྷག་མ་ཡོད་ན་ལོ་གཅིག་ལ་ཟླ་བ་13་ཡོང་གི་ཡོད། ད་ག་ནང་བཞིན་རྒྱ་ནག་གི་རྩིས་གི་དེའི་ལུགས་རྙིང་ལབ་པ་དེ་ལ་ཡང་ཟླ་བ་ལྷག་མ་འདོན་སྟངས་ཅིག་ཡོད་རེད། ཟླ་བ་ལྷག་མ་འདོན་སྟངས་དེ་རྒྱ་ནག་གི་རྩིས་གི་ནང་ནས་དབུགས་དང་སྒང་ཟེར། སྒང་ལབ་པ་དེའི་སྒང་ནས་ཟླ་བ་ལྷག་མ་འདོན་གི་ཡོད་རེད། ང་ཚོ་དུས་འཁོར་གི་ནང་ནས་ཟླ་བ་རེ་རེའི་མཚམས་འཕྲོ་གི་ལྷག་མ་གི་སྒང་ནས་ཟླ་ལྷག་འདོན་གི་ཡོད་རེད། དེ་ཡིན་ན་ཡང་ནོར་འཁྲུལ་གཅིག་ལ་ཡ་ང་ཚོ་ཅིག་ད་ང་རང་ཨ་མདོ་ཞིག་རེད་པ། ང་རང་ཨ་མདོའི་ཕྱོགས་ནས་ལབ་པ་ཡིན་ན། ལག་ལེན་གི་སྒང་ནས་དུས་འཁོར་སྐར་རྩིས་དེ་རྩིས་རྒྱབ་གི་ཡོད་པ་ཡིན་ན་ཡང་ཟླ་བ་ལྷག་མ་འདོན་པའི་སྐབས་དེ་ལ་ཡ་རྒྱ་ནག་གི་རྩིས་ཞིང་རྩིས་ཅན་པོ་དེ་ལུགས་རྙིང་ཅན་པོ་དེའི་ནང་གི་ཟླ་བ་ལྷག་མ་འདོན་སྟངས་སྒང་གི་སྒང་ནས་ཟླ་བ་ལྷག་མ་དེ་འདོན་གི་ཡོད་དུས་ས་ནས་ནི་ང་ཚོ་བོད་ཆོལ་ཁ་གསུམ་གི་ནང་ལ་ཡ་རྩིས་དེ་མི་མཐུན་པ་ཟིག་ཆགས་ཡོང་གི་ཡོད་རེད། ལགས་སོ། ད་དེ་མི་མཐུན་པ་ཆགས་ཡོང་དུས་དེ་ད་ང་ཚོ་བོད་ནང་ཁུལ་ནས་ལོ་སར་ཉི་མ་གཅིག་ག་མ་ཁེལ་པ་འདྲ་བོ། ད་ག་ནང་བཞིན་ཆོས་ཕྱོགས་གི་དུས་ཆེན་མང་པོ་ཅིག་ གཅིག་མཚུངས་མ་ཡིན་པ་ཆགས་འདུག་གི་འདུག་བ། དེ་འདྲ་ཡིན་དུས་ད་ངས་ག་ད་དེ་ད་གོ་སྐབས་འདི་བཟུང་ནས་ཅིག་ང་ཚོ་ཅིག་བོད་གཞིས་བྱེས་གཉིས་ཆ་ལ་ཡ་ཅིག་འབོད་སྐུལ་མིན་ན་འདྲ་འདི་ད་གང་ལྟར་ཀྱང་ཞུ་བ་ག་རེ་ཡོད་ལབ་པ་ཡིན་ན། ད་ནས་བཟུང་སྟེ་ང་ཚོ་ཅིག་བོད་ཀྱི་རྩིས་དེ་བོད་རང་ལ་ཡོད་པའི་ད་ག་ད་ཕུན་སུམ་ཚོགས་པའི་རྩིས་སྐར་རྩིས་རིག་པའི་གཞུང་ལུགས་དེ་བེད་སྤྱོད་དང་དེ་ཁོང་རང་གི་སྒང་ནས་ཟླ་བ་ལྷག་མ་འདོན་སྟངས་ལ་སོགས་པ་དུས་འཁོར་ཁོ་རང་ལ་གཏུགས་ཏེ་རྒྱ་རྩིས་ཀྱི་དབུགས་དང་སྒང་གི་སྒང་ནས་ཟླ་བ་ལྷག་མ་འདོན་སྟངས་དེ་ཕར་དོར་བཞག་པ་ཡིན་ན། ཨ་ནི་ང་ཚོ་བོད་ཆོལ་ཁ་གསུམ་གྱི་ནང་གི་རྩིས་དེ་གཅིག་མཚུངས་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ས་ནས་རྒྱ་རྩིས་ཀྱི་སྒང་ནས་ཟླ་བ་ལྷག་མ་འདོན་སྟངས་དེ་ཕར་ཡིན་གཅིག་མིན་གཅིག་གི་དོར་དགོས་ཀྱི་འདུག་དེའི་ཚབ་དེ་ལ་ཡ་དུས་འཁོར་རང་ལ་ཡོད་པའི་འདམ་གྲུའི་སྒང་ནས་ཟླ་བ་ལྷག་མ་འདོན་སྟངས་དེ་ང་ཚོས་ལག་ལེན་ལ་འགེལ་ཐུབ་པ་ཡིན་ན། ཨ་ནི་ང་ཚོ་ཅིག་ཆོལ་ཁ་གསུམ་གྱི་ནང་གི་རྩིས་དེ་གཅིག་མཚུངས་དེ་ཆགས་ཡོང་གི་རེད། དེ་ཆགས་ཡོང་བ་ཡིན་ན་ང་ཚོས་བོད་ཀྱི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་ཚང་མ་བོད་ཀྱི་ནང་ཆོས་དང་འབྲེལ་བ་ཆེན་པོ་ཡོད་དུས་ས་ནས། ཨ་ནི་རང་བཞིན་གྱི་ཆོས་ལུགས་ཀྱི་ཕྱོགས་ནས་ཚང་མ་གཅིག་མཚུངས་ཆགས་ཡོང་ཡོད་ན། ཨ་ནི་ང་ཚོའི་སྐད་དང་ཡུལ་སྲོལ་གོམས་གཤིས་ལ་སོགས་པ་ཚང་མ་གཅིག་མཚུངས་ཆགས་ཀྱི་རེད་པ།